བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་མིའི་སོ་ནམ་གཞིས་ཆགས་18་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གཙོས་མཉམ་འབྲེལ་ཁག་15་ཡི་ཉིན་གཉིས་རིང་གི་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་འདི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་ཚོགས་ཁང་དུ་མཇུག་སྒྲིལ་གནང་ཞིང་། ནང་སྲིད་སོ་ནམ་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། ད་རེས་གཙོ་བོ་གྲོས་གཞི་ཁག་བཞི་ཡོད་པའི་ནང་ནས་གལ་འགངས་ཆེ་ཤོས་གཉིས་ཡོད་པ་ལས། གཅིག་ནི་སོ་ནམ་གྱི་ལས་གཞི་དེ་ཚགས་ཚུད་གཏོང་ཕྱོགས་དང་། གཉིས་པ་དེ་མ་འོངས་པར་བོད་མིའི་གཞིས་ཆགས་ཁག་ཏུ་ལས་གཞི་ཇི་འདྲ་ཞིག་སྤེལ་རུང་ནང་སྲིད་ལས་ཁུངས་དང་མཉམ་འབྲེལ། དེ་བཞིན་ས་གནས་འགོ་འཛིན་བཅས་མཉམ་རུབ་ཀྱིས་ལས་གཞི་སྤེལ་དགོས་པའི་གྲོས་ཆོད་བཞག་ཡོད་པ་འགྲེལ་བརྗོད་གནང་སོང་། བབས་སོང་། ད་མ་འོངས་པར་ང་ཚོ་ལས་གཞི་ག་རེ་བྱས་པ་ཡིན་པས་ནི་འདི་མཉམ་འབྲེལ་གྱི་རེད། འདི་གཞིས་ཆགས་ལས་ཁུངས་ཀྱི་རེད། འདི་ནང་སྲིད་ཀྱི་རེད། དེ་འདྲ་མ་ཡིན་པ་བྱས། སྤྱི་པ་ཁོ་རང་གི་ལས་གཞི་ཁོ་རང་གི་ངོ་བོ་ཐོག་ལ་ཐུག་དུས་ཙམ་པ་དེའི་སྒང་ལ་ཡ་ད་ཅིག་ཏན་ཏན་ཅིག་དེ་བབས་ས་ཅིག་དེ་འདྲ་ཞིག་བབས་སོང་བསམ་གྱི་འདུག་ར། འདི་བབས་པའི་སོང་ཙང་གྲོས་ཆོད་འདི་ཞིག་དགོངས་དོན་གྱིས་མ་འོངས་པ་ལས་གཞི་གསར་པ་ག་རེ་ལག་བསྟར་བྱས་པ་ཡིན་པས་ནི་དེ་འདྲ་ཅིག་སྒང་ལ་ཡ་ཏན་ཏན་ཕུགས་ཕན་ཡོང་ཡ་དང་སྲ་བརྟན་ཡོང་ཡ་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། འདི་ཞིག་ཞུ་ཡ་ཡིན། ད་དུང་མ་འོངས་པར་བོད་མིའི་གཞིས་སྒར་ཁག་ཏུ་མཉམ་འབྲེལ་དང་སོ་ནམ་བདེ་ལེགས་སོགས་དང་འབྲེལ་བའི་ལས་གཞི་ཇི་འདྲ་ཞིག་སྤེལ་རུང་ཁྲིམས་སྒྲིག་གཙོ་བཟུང་དགོས་པའི་གྲོས་ཆོད་བཞག་འདུག་པ་དང་། ད་ཆ་སོ་ནམ་གཞིས་ཆགས་ཁག་ཏུ་སྐྱེ་ལྡན་སོ་ནམ་གྱི་ལས་གཞི་རྒྱུན་གནས་ཐུབ་པ་དཀའ་ངལ་འཕྲད་བཞིན་ཡོད་པ་འདི་ནི་གཙོ་བོ་ཡོང་འབབ་དང་འགྲོ་གྲོན་གཉིས་ལ་ཐུག་ཡོད་པ་དང་། དེ་འདྲའི་གྲོས་གཞི་ཞིག་ད་རེས་ཚོགས་ཆེན་སྟེང་གྲོས་བསྡུར་བྱུང་ཡོད་ཀྱང་། གྲོས་གཞི་དེ་མང་ཚོགས་ལ་བཀའ་བསྡུར་དང་བསམ་ཚུལ་བསྡུ་ལེན་ཞུ་རྒྱུའི་ཐག་གཅོད་བྱུང་ཡོད་པ་དོན་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་སོང་། ཡང་ཚོགས་ཆེན་མཇུག་བསྡོམས་མཛད་སྒོའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོ་བོ་བོད་མིའི་གཞིས་ཆགས་ཁག་སོ་སོ་རང་ངོས་ནས་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་ཡར་རྒྱས་གཏོང་དགོས་པ་ལས། ནང་སྲིད་ལས་ཁུངས་ནས་ཚང་མར་བུན་གཡར་གཏོང་རྒྱུ་ཁག་པོ་ཆགས་ཡོད་པ་དང་། ད་ལྟའི་ཆར་ནང་སྲིད་ལས་ཁུངས་ཀྱི་བུན་གཡར་གྱི་ལས་གཞི་ལ་མ་རྩ་ཧིན་སྒོར་འབུམ་200་ཙམ་ལས་མེད་པ་མ་ཟད། ནང་སྲིད་ཁྱོན་ཡོངས་ཀྱི་མ་དངུལ་དེ་ཡང་ཧིན་སྒོར་འབུམ་1000་ལྷག་ཙམ་ལས་མེད་ཅེས་གསུངས་གནང་སོང་། དངུལ་ད་བུ་ལོན་གྱི་ངོ་བོ་ཐོག་ནས་ཟེར་ནའི་རེད། སྐྱེད་མེད་ཐོག་ནས་ཡིན་ནའི་རེད། ག་རེ་ཡིན་ནའི་གཞོན་སྐྱེས་ཚོ་ལ་ཡིན་ནའི་རེད། སོ་ནམ་གྱི་ཐོག་ནས་ཡིན་ནའི་རེད། འཛིན་སྐྱོང་གི་ཐོག་ནས་ག་ཚོད་མཉམ་འབྲེལ་གྱི་ཐོག་ལ་ཡིན་ནའི་རེད། ཨ་ནི་ཅིག་ཚོང་པ་ཚོ་ལ་ཡིན་པ་ཡིན་ནའི་རེད། སུ་ལ་ཡིན་པ་ཡིན་ནའི་ད་དངུལ་གཡར་ཡག་གི་མ་རྩ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་དེ་ཡང་གསལ་པོ་བྱས་ནས་ཞུས་བཞག་པ་ཡིན་ན་ཡང་མང་ཚོགས་ཀྱིས་ཁྱེད་རང་ཚོ་ལ་དྲི་བ་དྲིས་ཡོང་གི་རེད། དེ་མ་ཏག་ཏག་ཅིག་ལན་འཁྱོལ་ཡག་ཞིག་ཡོད་པ་ཡིན་ན། ཨོ་དངུལ་དེ་ག་ཞིག་མ་གཏོགས་མི་འདུག་ཨ་ཟེར། བྱས་ཙང་ངས་ཁ་སང་ཉི་མ་སུད་ཊར་བཙོང་མཁན་ཁོ་ཚོའི་སྐུ་ཚབ་གསུམ་ཞིག་དེ་ཕལ་ཆེར་ཨ་ནི་3700་ཡོད། མི་ཚང་། བྱུང་ན་འབུམ་ལྔ་ལྔ་གཡར་རོགས་བྱེད། མ་བྱུང་ན་འབུམ་གཉིས་གཉིས་གཡར་རོགས་བྱེད། ད་ཁྱོད་ཚང་མ་ཚོང་པ་རེད་བ། ཁྱིམ་ཚང་3700་ལ་འབུམ་གཉིས་གཉིས་གཡར་བ་ཡིན་ན་འབུམ་ག་ཚོད་ཆགས་སོང་། རྩིས་ཤིག་སྐོར་ད། དེ་བྱེད་དུས་ད་འབུམ་7400་ཆགས་རེད་ད། འབུམ་7400་ཟེར་དུས་ཙམ་པ་ཀོ་རོར་74་རེད་བ། གཞན་ཡང་ད་རེས་བོད་མིའི་སོ་ནམ་དང་མཉམ་འབྲེལ་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ས་གནས་འགོ་འཛིན་18་དང་མཉམ་འབྲེལ་དྲུང་ཆེ་15། མཉམ་འབྲེལ་ཚོགས་གཙོ་14། སྤྱི་མཐུན་མཉམ་འབྲེལ་གཅིག་བཅས་ཁྱོན་ཚོགས་བཅར་བ་48་ཆེད་བཅར་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།